རྒྱ་གར་འཕགས་པའི་ཡུལ་གྱི་གནས་མཆོག་རྡོ་རྗེ་གདན་ནི་བདག་ཅག་གི་སྟོན་པ་སངས་རྒྱས་པའི་མཛད་པ་མཛད་སའི་གནས་རྩ་ཆེན་ཞིག་ཆགས་ཀྱི་ཡོད་པ་དང་། གནས་འདིར་སྟོན་པ་བཅོམ་ལྡན་འདས་སངས་རྒྱས་ནས་ཞག་བདུན་ཕྲག་བདུན་གྱི་རིང་ལ་ཆོས་མ་གསུངས་ནས་བཞུགས་ཡོད་པར་ནང་པའི་གསུང་རབ་དང་ལོ་རྒྱུས་ནང་དུ་གསལ་གྱི་ཡོད་སྟབས། དེ་རིང་འདི་ག་རླུང་འཕྲིན་ཁང་གི་ལས་རིམ་འདིའི་ནང་། སངས་རྒྱས་ཀྱིས་བདུན་ཕྲག་རེར་མཉམ་བཞག་གང་དང་མཛད་པ་གང་མཛད་ཚུལ་སྐོར། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་དགེ་ལུགས་རང་གཞུང་གི་སློབ་དཔོན་ཌོག་ཊར་ངག་དབང་བསྟན་འཕེལ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ད་དེ་རྡོ་རྗེ་གདན་ཞུ་ཡས་དེ་ལེགས་སྦྱར་སྐད་ཐོག་ལ་ཡིན་ན་ད་བཛྲ་ཨ་སན་ཟེར་ཞུས་ཏེ་བྱས། བཛྲ་ཟེར་ན་རྡོ་རྗེ་དང་ཨ་སན་ཟེར་ན་ད་གདན་བཞུགས་ས་ཅིག་ཡིན་དུས་དེ་ལ་རྡོ་རྗེ་གདན་ཟེར་ཞུ་ཡས་བྱས། ད་སྤྱི་ཡོངས་ཆ་ནས་དེ་ལ་རྡོ་རྗེ་གདན་རང་ལ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་དེ་ག་འདྲ་རེད་ཟེར་ན། དེ་ག་རང་གི་གནས་དེ་ལ་སྤྱི་བཏང་ནམ་རྒྱུན་ཡོངས་གྲགས་ལ་འདི་ཡོད་རེད། སངས་རྒྱས་ཀྱི་དེ་ལ་ད་ལོ་དྲུག་དཀའ་བ་སྤྱད་ཚར་བའི་ཆོས་ལ་ནི་སྲོད་ལ་བདུད་བཏུལ། ད་ཚེས་པ་14་གི་དགོང་དྲོ་དེ་ལ་སྲོད་ལ་བདུད་བཏུལ་བ་བྱས། ཨ་ནི་གུང་ལ་མཉམ་པར་བཞག་ཐོ་རངས་ཨ་ནི་རྡོ་རྗེ་གདན་གྱི་སྤོ་ལ་མངོན་པར་རྫོགས་པ་སངས་རྒྱས་རེད་ཟེར་གྱི་དེ་འདྲའི་གྲགས་སྲོལ་ཡོད་པ་ནང་བཞིན། ད་རྡོ་རྗེ་གདན་ཁོ་རང་ལ་མངོན་པར་རྫོགས་པ་སངས་རྒྱས་དེ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པའི་སྐབས་ལ་ཡང་སྔོན་མ་དེ་ལ་རི་མང་པོ་ཡོད་དུས་སྒང་ལ་རི་གཅིག་སྒང་ནས་འདུག་སེ་རྡོ་རྗེ་གདན་མངོན་པར་རྫོགས་པ་སངས་རྒྱས་པའི་སྐབས་ལ་རི་དེ་འདྲ་ཡང་མང་པོ་ཅིག་ཉོར་འགྲོ་ཡ་འདྲ་བོ་དེ་འདྲ་བྱུང་ནས་སངས་རྒྱས་དེ་བྱུང་ནས། ད་དེ་ནས་སངས་རྒྱས་རང་གིས་འདུག་ཟེར་ནས་ཨ་ནི་དེ་ལ་ད་རྡོ་རྗེ་གདན་ཟེར་ཏེ་དེ་འདྲ་བྱུང་འདུག་རྡོ་རྗེ་གདན་ཟེར་ཏེ་ད་རྡོ་རྗེ་ཁོ་རང་ཡིན་ཏེ་དངོས་གནས་བྱས་ན་ས་མཁྲེགས་པོ་ཞེ་པོ་ཅིག་དེ་འདྲ་ཅིག་ལ་རེད་འདུག་དེ་ཡང་ས་དེ་ག་རེ་རིན་པོ་ཆེན་གྱི་རིགས། དེ་ལ་ཡང་ནམ་རྒྱུན་བཤད་སྲོལ་ཅིག་ལ་ངག་རྒྱུན་ནང་ལ་ག་འདྲ་རེད་ཟེར་ན། ང་རང་ཚོའི་དྲང་སྲོང་ཞོ་འཐུང་གི་ཨ་ནི་དེ་སྐུ་རུས་དེ་ད་དཀའ་བ་མང་པོའི་རིང་ལ་ཁོ་རང་སྒོམ་བརྒྱབ་ནས་བཞུགས་པ་སོང་། དེ་སྐུ་རུས་དེ་གི་དེ་ནས་ཨ་ནི་བཟོ་བོའི་རྒྱལ་པོ་ལས་ཀྱི་སྣ་ཚོགས་སུ་བི་ཤྭ་ཀརྨ་ཟེར་ཡོད་ར། དེ་གི་ཨ་ནི་གང་ཟག་བཟོ་ས་གི་གཙོ་བོ་དེ་དེའི་ས་ཆ་དེ་ཆགས་བསྡད་ཡོད་ས་རེད། དེ་ནམ་མཁའ་ནས་ཡར་ཕྱིན་ནས་ཨ་ནི་རྡོ་རྗེ་དེ་གང་ཟག་སྐུ་རུས་དེ་འདུག་བཟོས་ནས་དེ་གི་ད་བརྒྱ་བྱིན་གྱི་ལྷའི་དབང་པོ་བརྒྱ་བྱིན་གྱི་རྡོ་རྗེ་དེ་ཆགས་ས་གི་ཞིབ་ཞིབ་ཆགས་ནས་དེ་གི་ས་གཞི་དེ་ཆགས་ས་དེ་ད་བརྟན་པོ་སྲ་པོ་ཞེ་པོ་ཅིག་དེ་འདྲ་ཡོད་ས་རེད། དེ་འདྲས་དེ་ལ་ནི་རྡོ་རྗེ་གདན་ཟེར། ཨ་ནི་སྤྱིར་བཏང་ནས་སངས་རྒྱས་བཅོམ་ལྡན་འདས་རང་དེར་བཞུགས་དུས་སྒང་ལ་ནི་གཡུང་དྲུང་དང་བརྟན་པ་བྱས་ནས་དམ་བཅའ་བྱས་ནས་བཞུགས་དུས་བཞུགས་ས་དེའི་ཆ་ནས་ཡང་ང་རང་ཚོ་རྡོ་རྗེ་གདན་ཟེར་འདི་གནས་ཀྱི་ས་ཆ་དེ་འདྲས་ཆགས་བསྡད་འདུག་དེ་འདྲས་དུས་སྒང་ལ་རྡོ་རྗེ་གདན་དེ་ས་ཆ་མིང་ཐོགས་ཚུལ་དེ་དེ་འདྲས་རྡོ་རྗེ་དེ་འདྲས་ཆགས་བསྡད་ཤག་ཨ་ནི་དེ་ནས་རྡོ་རྗེ་གདན་ཁོ་རང་གནས་རྩ་ཆེན་པོ་ཡིན་ཚུལ་དེ་ག་འདྲས་རེད་ཟེར་ན། གནས་ཆེན་བཞིའི་ནང་ལོགས་ནས་ད་རྡོ་རྗེ་གདན་འདི་གཙོ་བོ་གཅིག་ཆགས་བསྡད་རེད། དེའི་ནང་ནས་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་ས་ཀྱི་གནས་འདི་འདྲ་ཆགས་རེད། དེ་ནང་བཞིན་ཨ་ནི་སངས་རྒྱས་1002་ད་ལྟ་འཁོར་བ་འཇིག་དང་གསེར་ཐུབ་འོད་སྲུང་ད་ལྟ་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ་རེད། མ་འོངས་པའི་རྒྱལ་བ་བྱམས་པ་ལྔ་པ་བྱས། དེ་ནས་ཕར་རིམ་པ་བྱས་ནས་2002་ཐམ་པ་སངས་རྒྱས་དེ་སངས་རྒྱས་ཆ་ཚང་གི་མངོན་པར་རྫོགས་པ་སངས་རྒྱས་ས་ཀྱི་གནས་དེ་ཡང་ད་ག་རང་དེ་ཆགས་བསྡད་རེད། དེ་འདྲ་དུས་སྒང་ལ་གནས་དེ་རྩ་ཆེན་པོ་ཞེ་པོ་ཅིག་དེ་ཡང་ང་རང་ཚོའི་རྒྱལ་བ་དོན་གྱི་བདག་པོའི་ནམ་རྒྱུན་དུས་འཁོར་དབང་ཆེན་དང་དེ་འདྲས་ཀྱི་དབང་དེ་འདྲས་གནང་བའི་སྐབས་ལ་རྡོ་རྗེ་གདན་ལ་དེ་འདྲས་ཀྱི་དུས་འཁོར་དབང་ཆེན་དེ་འདྲས་ཞུ་བ་དྲན་རེད་ན་གཅིག་ཞུ་བ་དེ་བདུན་ཞུ་ཡས་ཀྱི་དོད་ཐུབ་པ་དེ་འདྲས་ཀྱི་བྱིན་རླབས་ཀྱི་ཚན་ཁ་ཡོད་པ་དེ་འདྲས་ཅིག་རེད་ཟེར་ནས་དེ་འདྲས་གསུངས་ཏེ། དེ་འདྲས་དུས་སྒང་ལ་རྡོ་རྗེ་གདན་དང་གནས་དེ་ཨ་ནི་དམིགས་བསལ་གྱི་རྩ་ཆེན་པོ་དེ་འདྲས་རེད་ཤག་ང་རང་ཚོ་ཆོས་ཁས་ལེན་མིན་ལ་མ་ལྟ་བ་བྱས་ནས་སྤྱིར་བཏང་ནམ་རྒྱུན་ང་ཚོ་གནས་མཇལ་དེ་ཁོ་རང་ག་རེ་རེད་ཟེར་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མས་ཕར་གནས་ལ་ཕར་བྱིན་གྱིས་བརླབས། མ་འོངས་པའི་གདུལ་བྱ་ཕེབས་དུས་སྒང་ལ་ཨ་ནི་གནས་འདི་ནས་ཚུར་བྱིན་རླབས་ཐོབ་ཀྱི་ཡོད་པ་སོང་ཙང་ཨ་ནི་ང་ཚོ་གནས་མཇལ་ལ་འགྲོ་ཡས་དང་འདི་འདྲས་ཀྱི་འདི་ཆགས་དེ་རེད། དེ་ཡིན་དུས་སྒང་ལ་དེའི་ནང་ལོགས་ནས་གནས་འདི་ལ་འདི་འདྲས་ཡོད་དུས་སྒང་ལ་དེའི་ནང་ལོགས་ནས་ང་རང་ཚོ་ད་ལྟ་རྡོ་རྗེ་གདན་འདི་དམིགས་བསལ་གྱི་རྩ་ཆེན་པོ་འདི་འདྲས་ཆགས་བསྡད་འདུག་ཨ་ནི་གནས་འདི་ནས་ཚུར་བྱིན་རླབས་ཐོབ་ཚུལ་དེ་ག་རེ་ཟེར་ན། ང་མཛོད་ཀྱི་འགྲེལ་པ་དེ་ཚོའི་ནང་ལ་གསལ་གྱི་ཡོད་ར། ཞིང་གི་མཐུ་ལ་བརྟེན་པའི་འགའ་རེ་མ་གཏོགས་ཟེར་གསུངས་དེ་རེད། ཞིང་གི་མཐུ་ཁོ་རང་འདི་ལ་ནུས་མཐུ་ལ་བརྟེན་ནས་ནུས་པ་འདི་ལ་བརྟེན་ནས་ང་རང་ཚོ་ལ་ཡང་ཅིག་གང་ཟག་སྒྲིབ་པ་སྦྱང་ཡས་དང་དེ་རིང་དམིགས་བསལ་གྱི་དེ་འདྲས་ཀྱི་ང་རང་ཚོ་ལ་ཡང་ག་རེ་ཟ་གོ་སྐབས་འདྲ་བོ་དེ་འདྲས་ཅིག་རེད་འདུག་དེ་འདྲས་འདི་ང་ཚོ་གནས་མཇལ་དེ་འདྲས་རེད། དེ་ནས་རྒྱ་གར་རྡོ་རྗེ་གདན་ཟེར་ནས་དམིགས་བསལ་གྱི་ད་ང་ཚོ་རྩ་ཆེན་པོ་དང་དེ་འདྲས་ཅིག་འདི་ཆགས་ཀྱི་འདུག་ཟེར་ཞུ་ཡས་ཡིན། རི་བོ་སྤོ་ལ་ཟེར་ནས་ང་རང་ཚོ་ནམ་རྒྱུན་གྲགས་སྲོལ་འདི་ལ་རི་གཅིག་གི་སྒང་ལ་ཡིན་པ་དེ་གསལ་བོ་ཞེ་པོ་ཆགས་བསྡད་རེད། ཨ་ནི་གང་ཟག་མངོན་པར་རྫོགས་པ་སངས་རྒྱས་དེ་རི་བཟང་པོ་ཅིག་གི་སྒང་ལ་རང་མངོན་པར་རྫོགས་པ་སངས་རྒྱས། ཡིན་ནའང་ད་ལྟ་མཇལ་བའི་སྐབས་ལ་རི་གི་མར་གཤོང་གཅིག་ལ་མེད་པ་བྱས། དེ་འདྲས་ཀྱི་དེ་བྱས་གཤོང་གཅིག་ལ་ཡོད་པ་སོང་ཙང་ད་དེ་ག་འདྲས་ཡིན་ན་བསམ་ཚེ་ཐུགས་དོགས་ཡོང་ཆོག་ར། དེ་འདྲས་ཡིན་དུས་སྒང་ལ་ད་ལོ་བརྒྱ་ཕྲག་བརྒྱད་ཙམ་ཅིག་རིང་ལ་སངས་རྒྱས་ཀྱི་བསྟན་པ་ལ་ད་དགྲ་ལན་དེ་འདྲས་མང་པོ་བྱུང་ནས་སངས་རྒྱས་ཀྱི་བསྟན་པ་ལ་དགྲ་ལན་གསུམ་ཟེར་དེ་འདྲས་བྱུང་ཚུལ་ཡོང་ར། འདི་ནས་བརྟེན་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་དེའི་ནང་ལ་རྒྱ་གར་ནང་ལ་མིང་ཙམ་མེད་པ་འདྲ་བོ་དེ་འདྲས་གྱུར། དེ་འདྲའི་སྐབས་ལ་འདི་ནས་མར་བྱས་ནས་མེད་པ་སོང་ཙང་དེ་ཆུ་བོ་ནཱ་ལེནྡྲ་ནས་ཀྱི་འདི་གང་ཟག་བྱེ་མ་དང་དེ་འདྲས་ཀྱི་ཆུ་དེ་འདྲས་ཡོང་དུས་སྒང་ལ་ཡར་ཁེངས་གི་ཁེངས་གི་བྱེད་དུས་སྒང་ལ་ཨ་ནི་རི་དེ་ཚོ་ཡང་མར་རྡིབ་བྱས། གཞུག་གུ་མཆོད་རྟེན་འདི་ལ་ཡང་ག་ལ་གང་འཚམ་ཡང་རྡིབ་ནས་ཉམས་ཆག་ཞེ་པོ་བྱུང་ཡོད་ས་རེད། གཞུག་གུ་འདི་བ་ལ་ང་རང་ཚོ་འདི་ཡིན་ན་རིམ་པ་བྱས་ནས་གོ་སིན་གི་རི་ཟེར་ནས་ཁོ་ཚོས་བརྒྱ་ཕྲག་15་ཙམ་ནས་ཁོ་ཚོ་གི་ཁྱིམ་རྒྱུད་འདི་གི་འདི་འདྲས་ཅིག་མར་ཟིན་བཞུགས་འདུག་འདི་འདྲས་ཅིག་རེད་དེ། ཕྱིས་སུ་ཨ་ནི་བརྒྱ་ཕྲག་གང་ཟག་18 19་གཡས་གཡོན་དེ་ལ་ད་འབར་མ་རྒྱལ་པོ་དང་ཁོང་རང་རྣམ་པས་ཀྱི་ད་དེ་རྡོ་རྗེ་གདན་ལ་མཆོད་པ་རྒྱ་ཆེན་པོ་ཅིག་ཕུལ་ཡས་དང་མཆོད་པ་རྒྱ་ཆེན་པོ་ཨ་ནི་ཞིག་གསོ་གནང་ཡས་དང་དེ་འདྲའི་རིམ་པས་རིམ་པས་འགོ་བཙུགས་པ་དེ་འདྲ་ཆགས་འདུག་ང་རང་ཚོའི་འདི་གི་ག་རེ་ཟེར་གནས་ཡིག་ཁག་དང་དེ་བ་ལ་ཕར་གཟིགས་པ་དྲན་ན་ད་དགེ་བསྙེན་དྷརྨ་པཱ་ལ་རེད། དེ་ནས་ང་རང་ཚོའི་རྒྱལ་བ་པཎ་ཆེན་རྣམ་པ་གཉིས་ཀྱིས་ཡང་དེ་ནས་ཨ་ནི་བྱེ་མ་དེ་ཚོ་འདུག་གཙང་མ་བཟོ་ཡས་ཀྱི་དེ་འདྲ་གི་སྦྱིན་བདག་གནང་བ་དང་དེ་འདྲ་བྱུང་ནས་འདུག་བྱུང་རེད། ད་ངོ་མ་བྱས་ན་ས་འདུག་པ་བཀའ་བརྒྱད་བཀའ་བརྒྱད་ད་མ་གཙང་མ་བཟོ་གི་བཟོ་གི་ཆ་ཚང་གཙང་མ་བཟོ་ཐུབ་ཡས་མེད་པ་སོང་ཙང་གནས་ངོ་མ་ངོ་མ་ཕལ་ཆེར་ད་གདན་ས་ཆེན་པོ་ཞེ་པོ་ཅིག་རེད་དེ། དེ་ན་མང་ཆེ་ས་འོག་ལ་མར་ཐིམ་བསྡད་དེ་འདྲ་ཆགས་འདུག་ཨ་ནི་གང་ལ་གང་འཚམ་བར་དུ་ཕར་གཙང་མ་བཟོ་ཡས་དང་ཨོ་དེ་འདྲ་ཆགས་ནས་ཨ་ནི་འདི་སོང་ཙང་ད་ལྟ་དངོས་གནས་བྱས་ན་རི་བཟང་པོ་ཅིག་སྔོན་མ་གི་པར་རྙིང་པ་ཞེ་པོ་དེ་འདྲ་ཁ་ཤས་ན་རེ་ཟུང་རེ་ཟུང་དེ་འདྲ་མཇལ་ཡས་ཡོང་གི་འདུག་རི་གི་སྒང་ན་འདུག་སེ་ཡར་འགྲོ་ཡས་ཡིན་པ་ཅིག་ཨ་ནི་རི་ཁ་ཤས་ཁ་ཤས་ཡོད་པ་བྱས་རྡོ་རྗེ་གདན་དེ་རི་དཀྱིལ་ཏག་ཏག་དེ་ལ་ནི་རི་བཟང་པོ་ཅིག་ཡིན་པ་བྱས་ན་རི་བོ་སྤོ་ལ་མངོན་པར་རྫོགས་པར་སངས་རྒྱས་སའི་སངས་རྒྱས་ས་གི་གནས་དེ་ཨོ་དེ་འདྲ་ཅིག་རི་བོ་བཟང་པོ་ཅིག་ཨོ་དེ་འདྲ་ཅིག་རེད་འདུག་ཞུ་ཡིན། བདུན་ཕྲག་དང་པོ་དེ་ཉིད་སྟོན་པ་གང་དུ་སངས་རྒྱས་པའི་མཛད་པ་མཛད་སའི་བྱང་ཆུབ་ཆེན་མོའི་མཆོད་རྟེན་རིན་པོ་ཆེན་གྱི་ནུབ་ཕྱོགས་སུ་ཡོད་པའི་བྱང་ཆུབ་ལྗོན་ཤིང་གི་དྲུང་དུ་ཆགས་ཀྱི་ཡོད་པ་དང་། གནས་དེར་དགའ་བའི་ཟས་འགོད་པའི་ཏིང་ངེ་འཛིན་ལ་མཉམ་བཞག་མཛད་ཡོད་པ་གསུང་གི་ཡོད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མངོན་པར་རྫོགས་པར་སངས་རྒྱས་ཚར་བའི་གཞུག་གུ་ལ་ཨ་ནི་རྒྱས་ཟིན་པའི་གཞུག་གུ་དེ་ནས་ད་ལྟ་མདོ་རྒྱ་ཆེར་རོལ་པའི་ནང་ལ་གསུངས་པ་ནང་བཞིན་རེད། ཟབ་ཞི་ད་རྡུལ་བྲལ་ཡིན་ན་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད། སུ་ལ་བསྟན་ཀྱང་གོ་བར་མི་འགྱུར། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ་ཟེར་ཅིག་ཨོ་དེ་འདྲས་ཀྱི་ད་ང་ལ་འདི་གསལ་བ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་ཨ་ནི་ཆོས་བསྟན་ས་ཀྱི་སྣོད་ལྡན་གྱི་གདུལ་བྱ་དེ་འདྲས་ཅིག་མ་གཟིགས་ནས་ད་དེའི་ཉེ་འཁོར་ལ་མ་གཟིགས་པ་སོང་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་བདུན་ཕྲག་བདུན་གྱི་རིང་ལ་ཆོས་མ་གསུང་བར་བཞུགས། དེའི་ནང་ལོགས་ནས་བདུན་ཕྲག་བདུན་གྱི་ནང་ནས་ད་དང་པོ་དེ་ང་རང་ཚོ་ད་ལྟ་ད་ག་རང་རེད། མངོན་པར་རྫོགས་པར་སངས་རྒྱས་ཟིན་པའི་གཞུག་གུ་ལ་ད་སྐྱིལ་ཀྲུང་མ་བཤིག་པ་བྱས་ནས་འདུག་སེ་ཅིག་བཞུགས་བསྡད་རེད། ད་ད་གའི་རང་གི་བདུན་ཕྲག་འདི་གི་མཚན་ཁོ་རང་ལ་ཨ་ནི་བྱང་ཆུབ་ལྗོན་ཤིང་གི་བསིལ་གྲིབ་ཀྱི་འོག་ལ་ཟེར་ཅིག་དེ་འདྲས་གྲགས་ཀྱི་འདུག་མདོ་ཁོ་རང་ནང་ལ་ཡང་དེ་འདྲས་གྲགས་སྲོལ་ཅིག་ལ་དགའ་བའི་ཟས་བཀོད་པའི་ཏིང་ངེ་འཛིན་ཨོ་དེ་འདྲས་ཅིག་དེ་འདྲས་གྲགས་ཡོང་འདུག་དེ་ཡིན་དུས་དུས་ཡུན་དང་པོ་དེ་ལ་དགའ་བའི་ཟས་ཀྱི་བཀོད་ཚུལ་དེ་ཚོ་ག་འདྲས་རེད་ཟེར་ལབ་ན། སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་རྒྱས་ཟིན་པའི་སྐབས་ལ་ད་རྒྱས་པ་དེ་ག་འདྲས་སེ་བྱུང་རེད་ཟེར་ལབ་དུས་གང་ལྟར་ད་དགའ་བ་དང་ད་བདེ་བ་ཁྱད་པར་ཅན་འདི་འདྲའི་ཐོག་ནས་ཨ་ནི་བསམ་གཏན་གྱི་འདི་འདྲའི་གི་སྙོམས་འཇུག་ཁྱད་པར་ཅན་ད་ཐུན་མོང་བའི་ལུགས་ལ་གསུངས་སྲོལ་འདུག་ས་རེད། ང་རང་ཚོ་བཤད་པ་ཕྲན་རེད་ན་ཨ་ནི་གང་ཟག་དང་པོ་ཉིད་ལ་སེམས་གནས་དགུ་འདི་ཚོ་འདི་བྱས། དེ་ནས་གང་ཟག་ལུས་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅན་གྱི་ཐོབ་པའི་སྒང་ལ་ཞི་གནས་མཚན་ཉིད་པ་འདུག་སེ་ཐོབ་ཚུལ་རེད། དེ་ནས་ལྷག་མཐོང་དང་འདི་ཚོ་བྱས། ཨ་ནི་བྱང་ཆུབ་སེམས་དང་སྟོང་པ་ཉིད་དང་འདི་འདྲའི་གི་སྒོ་ནས་རིམ་པས་རིམ་པས་ས་ལམ་གྱི་རིམ་པ་བགྲོད་ནས་སངས་རྒྱས་ཚུལ་འདི་ང་རང་ཚོ་ད་ལྟ་གང་ཟག་དེའི་ནང་ལ་ཏ་ཡ་ཐ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས་གསུངས་པ་ནང་བཞིན་ཨ་ནི་ཚོགས་ལམ་དང་སྦྱོར་ལམ་མཐོང་ལམ་སྒོམ་ལམ་རིམ་པ་བྱས་ནས་ར་མི་སློབ་ལམ་གྱི་བར་དུ་རིམ་པ་བྱས་ནས་བགྲོད་ཚུལ་དེ་འདུག་སེ་འདི་ཆགས་དེ་རེད། དེ་ཚོ་ཡོངས་སུ་རྫོགས་པ་ཚང་མ་དེ་ལ་དཔེ་ང་ཚོ་ཡིན་ན་ཡང་བསྐྱར་མངོན་པར་རྫོགས་པ་སངས་རྒྱས་ཟིན་རེད་དེ། ཡིན་ན་ཡང་བདུན་ཕྲག་གཅིག་གི་རིང་ལ་འདི་ཚོ་ཡོངས་སུ་རྫོགས་པ་ཚང་མ་ལ་དཔེ་ཞེ་པོ་ཅིག་ད་ཡི་རང་དང་མངོན་པར་བསྟོད་པའི་ཐོག་ལ་འདུག་སེ་བྱས་ནས་ཨ་ནི་བདུན་ཕྲག་གཅིག་ཁོ་རང་ལ་འདུག་སེ་བཞུགས་བསྡད་ས་ཀྱི་དེ་རང་ལ་བྱང་ཆུབ་ལྗོན་ཤིང་གི་དེ་ལ་ཨ་ནི་སྐྱིལ་ཀྲུང་འདི་ཚོ་མ་བཤིག་པ་བྱས་ནས་དཔེ་ད་ག་རང་ཐོག་ལ་ནི་གང་ཟག་དགོངས་པ་བཞེས་ནས་ཨོ་དེ་འདྲའི་དུས་སྒང་ལ་ང་རང་ད་ལྟ་དེ་ནང་ལ། གང་ཟག་ཐུན་མོང་བའི་དབང་དུ་བྱས་ན་ད་སྐྱེ་རྒ་ན་འཆིའི་སྡུག་བསྔལ་གྲོལ་འགྲོ་ཡ་རེད། ཨ་ནི་ཉོན་སྒྲིབ་ནས་དག་ནས་ཐར་པ་ཐོབ་ཚུལ་དང་། ཨ་ནི་ཉོན་སྒྲིབ་ཤེས་སྒྲིབ་གཉིས་ཀ་ལས་གྲོལ་ནས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཚུལ་དེ་ཚོ་ཡོངས་སུ་རྫོགས་པ་ས་ལམ་གྱི་རིམ་པ་དེ་ཚོ་ཚང་མ་ལ་ཡི་རང་གི་མངོན་པར་བསྟོད་ས་ཀྱི་གནས་འདི་ཡིན་དུས་སྒང་ལ་དེ་ལ་ད་ང་ཚོ་དང་པོ་དེ་འདི་ཆགས་ཀྱི་འདུག་ཟེར་ཞུ་ཡ་ཡིན། བདུན་ཕྲག་གཉིས་པ་དེ་ལེགས་སྦྱར་སྐད་དུ་ཨ་ནི་མེཤ་ལོ་ཅ་ན་ཅའི་ཏྱ་ཞེས་སྤྱན་མི་གསུམ་པའི་མཆོད་རྟེན་དེ་ཆགས་ཀྱི་ཡོད་པ་དང་། གནས་དེ་ཉིད་བྱང་ཆུབ་ཆེན་མོའི་མཆོད་རྟེན་རིན་པོ་ཆེན་གྱི་རྒྱལ་སྒོའི་ཕྱག་གཡས་པའི་ཉེ་འགྲམ་དུ་ཡོད་པ་རེད། དེ་ཡང་བོད་སྐད་དུ་བཞུགས་པའི་མདོ་རྣམས་སུ་བདུན་ཕྲག་གསུམ་པ་ཞེས་ཟེར་གྱི་ཡོད། ད་དེ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་ནས་ད་བདུན་ཕྲག་གཉིས་པ་འདི་ད་ཆོས་མ་གསུང་བ་བྱས་འདུག་སེ་བྱས་ད་མཉམ་བཞག་ལ་བཞུགས་ས་ཀྱི་གནས་འདི་ད་ག་རང་དེ་ཆགས་བསྡད་རེད། འདི་གི་མིང་འདི་ལ་ག་རེ་ཞུ་བ་རེད་ཟེར་ན་ཨ་ནི་མེཤ་ལོ་ཅ་ན་ཟེར་ཅིག་སྤྱན་མི་གསུམ་པའི་གི་ད་ཅེ་ཏ་ནི་ཟེར་མཆོད་རྟེན་ལ་འདུག་སེ་གྲགས་བསྡད་ཡོད་རེད། དེ་ནམ་རྒྱུན་ཡོངས་གྲགས་ལ་འོད་ཟེར་འཕྲོ་བའི་གི་ཨ་ནི་ག་ས་ག་འདུ་ལ་ཟེར་ལབ་ན་ཞུ་ན་རེད། མཆོད་རྟེན་ཟེར་ཅིག་ཨོ་འདི་ང་ཚོ་ད་ག་རང་དེ་ཆགས་བསྡད་འདུག་དེ་འདྲ་ཡིན་དུས་སྒང་ལ་འདི་ནས་མར་བྱས་ནས་སངས་རྒྱས་དེ་བཞུགས་ནས་བདུན་ཕྲག་གཅིག་ལ་ད་རྡོ་རྗེ་གདན་ཕ་གི་ལ་ཨ་ནི་བྱང་ཆུབ་ལྗོན་ཤིང་གི་འོག་ལ་མངོན་པར་རྫོགས་པར་སངས་རྒྱས་པ་སོང་ཙང་བྱང་ཆུབ་ལྗོན་ཤིང་ད་ག་རང་གི་རྒྱུ་དང་བཅས་པ་ཡོངས་སུ་རྫོགས་པ་ཚང་མ་དེ་ཨ་ནི་ག་ས་ད་གལ་ཆེན་པོ་གཅིག་དང་ཕན་ཐོགས་པོ་གཅིག་ཨོ་དེ་བྱང་ཆུབ་ལྗོན་ཤིང་འདི་ལ་ནི་སྤྱན་ཧུར་གྱིས་ཕར་གཟིགས་ནས་བཞུགས་ནས་ བདུན་ཕྲག་གཅིག་ཁོ་རང་བདུན་ཕྲག་གཅིག་ཕར་ཚུར་ནས་དེ་འདྲས་ཀྱི་མཉམ་བཞག་མཛད་སྲོལ་དེ་འདྲས་ཅིག་རེད། ད་འདི་ལ་ནི་ནམ་རྒྱུན་ནས་རང་ང་རང་ཚོ་ད་ག་ས་སྒོམ་གྱི་ནང་ལོགས་ལ་ད་དམིགས་བསལ་གྱི་ཉམས་རྟོགས་ཐུགས་ཕུལ་དུ་བྱུང་བ་དེ་འདྲས་ཡོད་དུས་སྒང་ལ་འདུག་སེ་ཅིག་ཐུགས་ཧུར་གྱིས་ཕྱུང་ནས་ཨ་ནི་འདུག་སེ་ཕར་གཟིགས་བསྡད་ཅིག་ཡོད་ར། ཨ་ནི་སྤྱན་ཕུར་ཚུགས་སུ་གཟིགས་པ་ཟེར་འོ་དེ་འདྲས་གཟིགས་ཡས་ཀྱི་ད་སྒོམ་དེ་འདྲས་ཅིག་དེ་རེད། དེ་ཚོའི་གི་ཡང་བྱུང་ཚུལ་ད་ད་ག་རང་དེ་ནས་བྱུང་བསྡད་ཤག་དེ་འདྲས་ཡིན་དུས་སྒང་ལ་བྱང་ཆུབ་ལྗོན་ཤིང་དེ་ང་རང་ཚོའི་དེའི་ནང་ལ་ཞེ་པོ་རྩ་ཆེན་པོ་ཡིན་པ་དེ་ད་ལྟ་ཡིན་ན་ཡང་སངས་རྒྱས་ཀྱི་དེའི་གི་གང་ཟག་མངོན་པར་རྫོགས་པ་སངས་རྒྱས་ས་ཀྱི་བྱང་ཆུབ་ལྗོན་ཤིང་དེ་ཁོ་རང་རྩ་ཆེན་པོ་ཡིན་པ་བྱས། དེ་དང་དེ་མཚུངས་ཀྱི་བྱང་ཆུབ་ལྗོན་ཤིང་གཞན་པ་དེ་ཚོ་ཡང་རྩ་ཆེན་པོ་བརྩི་ཡོང་ཡ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱང་ཆུབ་ལྗོན་ཤིང་དེའི་འོག་ལ་མངོན་པར་རྫོགས་པ་སངས་རྒྱས་པའི་སྐབས་ལ་བྱང་ཆུབ་ལྗོན་ཤིང་དེ་ག་འདྲས་རེད་ཟེར་ལབ་ན། ང་རང་ཚོས་སྐྱེས་པའི་སྐབས་ལ་ཡིན་ན་ཡང་ག་ས་ས་ཆ་ག་བ་ལ་ཡིན་ན་མཐོ་དམན་ག་བ་ལ་ཡིན་ན་སྐྱེས་ཏེ། འདི་ནས་འདི་ནམ་ཞག་རྒྱུན་ལྡན་ནས་མཚམས་མཚམས་དཔེ་བཞག་ཡ་ལ་བྱང་ཆུབ་ཀྱི་སེམས་འདི་དང་བྱང་ཆུབ་ལྗོན་ཤིང་འདི་དཔེ་བཞག་སྲོལ་འདི་ནས་ཡོང་གི་འདུག་ཨ་ནི་མཐོ་དམན་བར་གསུམ་ད་འདི་ནང་བཞིན་ཨ་ནི་ཉིན་མཚན་དུས་དྲུག་ཏུ་ཨ་ནི་ག་ས་སྲོག་རླུང་ཕར་འབྱིན་འབྱིན་པ་འདྲ་བོ་ཅིག་འདི་ནས་ཡིན་དུས་བྱང་ཆུབ་ལྗོན་ཤིང་གི་རྒྱུ་དང་བཅས་པ་ཚང་མ་ཨ་ནི་ད་རྩ་ཆེན་པོ་དང་འདི་འདྲས་ཅིག་རེད། འདི་འདྲས་ཡིན་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་འདི་ནས་མར་གཟིགས་བྱས་ཨ་ནི་དཔེ་སྤྱན་མ་བཙུམ་པ་བྱས་ནས་ཨ་ནི་དཔེ་ཕ་བང་ག་ས་བྱང་ཆུབ་ལྗོན་ཤིང་ལ་ཕར་གཟིགས་ཞུས་པའི་གི་ད་འདི་གི་གནས་དེ་བདུན་ཕྲག་གཅིག་ལ་བཞུགས་ཚུལ་དེ་འོ་དེ་འདི་ནས་རེད་ཟེར་འོ་དེ་ཞུ་ཡ་ཡིན། བདུན་ཕྲག་གསུམ་པ་དེ་ལེགས་སྦྱར་སྐད་དུ་ཅང་ཀྲ་མ་ན་ཅའི་ཏི་ཡ་ཞེས་བོད་སྐད་དུ་ཆག་ཆག་བཏབ་པའི་མཆོད་རྟེན་དེ་ཉིད་ཆགས་ཀྱི་ཡོད། གནས་དེ་ཉིད་མཆོད་རྟེན་རིན་པོ་ཆེ་གི་བྱང་ཕྱོགས་དང་སྟོན་པ་གང་དུ་སངས་རྒྱས་པའི་མཛད་པ་མཛད་སའི་བྱང་ཆུབ་ལྗོན་ཤིང་གི་ཉེ་འདབས་ཕྱག་གཡོན་པའི་ངོས་ཕྱོགས་སུ་ཆགས་ཀྱི་ཡོད། བོད་སྐད་དུ་བཞུགས་པའི་མདོ་རྣམས་སུ་དོན་གཉིས་པ་ཞེས་གསལ་གྱི་ཡོད་པ་རེད། ད་ད་ལྟ་དེ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་པའི་ཚེ་ན་བདུན་ཕྲག་གསུམ་པ་དེ་གི་ད་གནས་དེ་ད་ལྟ་དེ་རང་ཆགས་བསྡད་ཀྱི་ཡོད་རེད། འདི་འདྲ་ཡིན་དུས་སྒང་ལ་བདུན་ཕྲག་གསུམ་པ་དེ་གི་མིང་འདི་ལ་ད་ད་ག་རང་ཅང་ཀར་མ་ཎི་ཟེར་ནས་འདུག་སེ་ཅིག་གང་ཟག་འདུག་གྲགས་བསྡད་ཡོད། ད་མདོར་བསྡུ་ན་ཆག་ཆག་བཏབ་པའི་གི་ད་གོམ་པ་ང་ཚོ་གོམ་བགྲོད་བྱས་ནས་ཡར་མར་བྱས་ནས་ཨ་ནི་ང་ཚོ་སྒོམ་རྒྱབ་སྟངས་དང་འདི་ཚོ་གི་མང་པོ་ཅིག་གྲགས་ས་ད་གྲགས་ས་དེ་ཡོངས་གྲགས་འདྲ་བོ་དེ་ང་ཚོ་ཁུངས་གཏུགས་ས་སུ་རོ་དེ་ལ་འདུག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འདུག་སེ་ཅིག་གོམ་བགྲོད་གནང་ཡས་དེ་བྱུང་དགོས་ཡས་གཙོ་བོ་དེ་རྒྱུ་རྐྱེན་ག་རེ་ཆགས་རེད་ཟེར་ལབ་ན། མཐོ་རིས་ཀྱི་ལྷ་དང་ལྷ་མོ་དང་དེ་ཚོ་མང་པོ་ཅིག་གིས་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་ཟིན་རེད་དེ། ཡིན་ན་ཡང་ད་ལྟ་ཡང་ཨ་ནི་ཁོ་ཏིང་ངེ་འཛིན་ལ་འདུག་སེ་མཉམ་པར་བཞག་ནས་འདུག་བཞུགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་སྒང་ལ་ད་སངས་རྒྱས་དེ་སངས་རྒྱས་ཟིན་ཡིན་ན་མེད་ན་ཟེར་ནས་དེ་འདྲས་ཀྱི་ཐུགས་དོགས་བྱུང་ནས། ད་དེ་ཐུགས་དོགས་དེ་ཕར་སེལ་དང་དེ་འདྲས་ཀྱི་ཐོག་ལ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་གང་ཟག་ད་ད་ལྟ་ཐེག་པ་ཐུན་མོང་བའི་དབང་དུ་ཡིན་ན་རེད། པཱ་ལི་གི་སྡེ་སྣོད་འདི་ལ་ཡིན་ན་ཨ་ནི་གསེར་གྱི་ཟམ་པ་འདི་འདྲ་ནམ་མཁའ་ལ་ཡང་གསེར་གྱི་ཟམ་པ་འདི་འདྲ་སྤྲུལ། གསེར་གྱི་ཟམ་པ་སྤྲུལ་བྱས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཡར་མར་གོམ་བགྲོད་ཡར་ཕེབས་བསྡད་རྒྱུ་དང་དེ་འདྲས་ཀྱི་འདི་གནང་ས་ཀྱི་གནས་དེ་རེད་འདུག་བདུན་གཅིག་ཆ་ཚང་ཅིག་ཨ་ནི་ཡར་མར་གོམ་བགྲོད་གནང་ནས་བཞུགས་པ་དང་འོ་དེ་འདྲས་ཅིག་དེ་རེད་འདུག་ད་འདི་ལ་ཡིན་ན་ང་རང་ཚོའི་མདོ་ནང་འདི་བ་ལ་ཡིན་ན་འདུག་སེ་བྱས་དེ་ལ་སངས་རྒྱས་འདུག་སེ་ཕར་ཕེབས་ས་དེ་གི་མཚོན་དོན་གྱི་ཚུལ་དེ་ལ་ནི་མཆོད་རྟེན་རེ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 ་འདུག་སེ་ཕར་བཞེངས་ཡོད་རེད། འདིའི་ནང་ལོགས་ལ་གྲངས་ཀ་འདི་ནང་ལོགས་ལ་ག་རེ་ཟ། དགའ་བོ་50་གི་ག་རེ་ཟ་མངོན་པར་འབྱུང་བའི་མདོ་དང་དེ་ཚོའི་ནང་ལོགས་ཡིན་ན་12་ཐམ་པ་འདུག་སེ་ཅིག་གྲངས་ཀ་གྲགས་ཀྱི་འདུག་སྟེ། ད་ལྟ་དེ་པཱ་ལིའི་སྡེ་སྣོད་དང་འདི་བ་ལ་ཡིན་ན་འདུག་སེ་གོམ་བགྲོད་ཀྱི་འདིའི་གྲངས་ཀ་འདྲ་བོ་དེ་ལ་19་བཟོ་འདྲ་ཅིག་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་མདོར་བསྡུས་ན་དེང་སང་གི་དུས་ཚོད་ལ་ཆག་ཆག་བཏབ་ནས་སྒོམ་རྒྱབ་ཡས་དང་ཕར་ཚུར་གོམ་པ་རྒྱབ་བྱས་ནས་སྒོམ་རྒྱབ་ཡས། དེང་སང་དབྱིན་ཇི་སྐད་ལ་ཞུས་ན་གང་ཟག་Walking Meditation་ཟེར་ཅིག་གྲགས་ཀྱི་འདུག་འོ་འདི་གི་གྲགས་ས་དེ་གཙོ་བོ་དེ་ཁུངས་གཏུགས་ས་དང་འདི་ཆ་ཚང་ཆགས་ས་དེ་གནས་ད་ག་ནང་ལ་འདུག་སེ་རེད་འདུག་སེ་ཞུ་ཡས་ཡིན། བདུན་ཕྲག་བཞི་པ་དེ་ལེགས་སྦྱར་སྐད་དུ་རཏྣ་ཀར་ཅའི་ཏྱ་ཞེས་བོད་སྐད་དུ་རིན་པོ་ཆེན་གྱི་ཁང་བཟང་མཆོད་རྟེན་ཞེས་གྲགས་ཀྱི་ཡོད་པ་དང་། དེ་ནི་མཆོད་རྟེན་རིན་པོ་ཆེན་གྱི་བྱང་ངོས་སུ་ཆགས་ཀྱི་ཡོད། བདུན་ཕྲག་དེ་ནས་བཟུང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གཟུགས་ཡོངས་ནས་འོད་ཟེར་རྣམ་པ་དྲུག་པོ་ཆད་མེད་དུ་འཁོར་ཞིང་འཕྲོ་བར་འགྱུར་བ་གསུང་གི་ཡོད། ད་ད་ལྟ་ངེད་ཀྱི་དེ་མདུན་ལ་ཡོད་མཁན་གནས་འདི་ཨ་ནི་བདུན་ཕྲག་བཞི་པ་འདི་འདུ་ཆགས་བསྡད་ཡོད། འདི་ཡི་གི་མིང་འདི་ལ་ནི་ག་འདྲ་རཏྣ་ཀར་ཅའི་ཏྱ་ཟེར་ཅིག་རིན་ཆེན་ཁང་བཟང་མཆོད་རྟེན་ཟེར་ཅིག་འདི་འདྲ་གྲགས་བསྡད་ཡོད་རེད། འདི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་རིན་པོ་ཆེན་གྱི་ཁང་བཟང་ཅིག་ཕར་སྤྲུལ་གནང་བྱས། འདིའི་ནང་ལ་ཨ་ནི་དངོས་པོའི་གི་ཆོས་འདིའི་ནང་ནས་ནི་རྟེན་འབྲེལ། ཨ་ནི་མ་རིག་པ་ལས་འདུས་བྱས། འདུས་བྱས་མ་ལུགས་འབྱུང་ཅིག་དང་གང་སྐྱེ་བ་འགག་པའི་རྒ་ཤི་འགག་ཟེར་འདུག་ལུགས་ལྡོག་གི་རྣམ་གཞག་ཟེར་ནས། མདོར་ན་རྟེན་འབྲེལ་ལུགས་འབྱུང་དང་ལུགས་ལྡོག་གི་རྣམ་གཞག་དེ་ཚོ་ཚང་མ་སངས་རྒྱས་ཀྱིས་འདུག་སེ་བྱས་ཡི་རང་མངོན་པར་བསྟོད་ས་ཀྱི་གནས་ཁྱད་པར་ཅན་འདི་ཆགས་བསྡད་རེད། ཨ་ནི་འདིའི་སངས་རྒྱས་ཀྱིས་དེ་འདི་གནང་བའི་སྐབས་ལ་ཨ་ནི་སྐུ་ལས་ཨ་ནི་འོད་ཟེར་རྣམ་པ་ལྔ་ཐམ་པ་ཅིག་འདུག་སེ་ཕར་འཕྲོས་བྱས་ཞི་བའི་འཕྲོས་དེ། ད་འོད་ཟེར་རྣམ་པ་ལྔ་འཕྲོས་དེ་ལ་འོད་ཟེར་དེ་ལ་དེ་ བདུན་ཕྲག་བདུན་གྱི་སྐབས་ལ་འོད་གསལ་ཁྲུས་གསོལ་ཁག་རྣམ་པ་གཉིས་ཆགས་བསྡད་རེད། གཅིག་ག་རེ་ཟེར་ན། ག་རེ་ཟ། བདུན་གཉིས་པ་དེའི་སྐབས་ལ་ནི་སྤྱན་ཕུར་ཚུགས་སུ་གཟིགས་ནས་བྱང་ཆུབ་ལྗོན་ཤིང་ལ་གཟིགས་བསྡད་པའི་སྐབས་ཀྱི་འོད་གསལ་ཅིག་རེད། འདིའི་འོད་གསལ་དེ་ག་རེ་རེད་ཟེར་ལབ་ན། ད་བྱང་ཆུབ་ལྗོན་ཤིང་སངས་རྒྱས་མངོན་པར་རྫོགས་པ་སངས་རྒྱས་ས་ཀྱི་བྱང་ཆུབ་ལྗོན་ཤིང་རྩ་ཆེན་པོ་འདི་ལ་ནི་གང་ཟག་འདི་བཞག་ཡས་བྱས། གཞན་པ་ཚང་མ་འོད་གསལ་འཕྲོ་བྱས། འོད་གསལ་ཚང་མ་ཡར་བསྡུས། ཨ་ནི་ང་ཚོ་ཡིན་ན་མེ་སྲེག་གི་རྣམ་པ་འདྲ་བོ་བྱས་ནས་འདིའི་སོལ་བ་འདི་གིས་ཨ་ནི་ད་ལྟ་ང་ཚོ་འདིའི་འཁྲིས་ལ་ཨ་གར་བོ་དྷི་གི་ཨ་ནི་བྱང་ཆུབ་ལྗོན་ཤིང་ཅིག་འདི་བྱུང་བསྡད་རེད། འདི་ཨ་གར་བོ་དྷི་བྱང་ཆུབ་ལྗོན་ཤིང་འདི་ང་ཚོ་གི་ཕ་གི་འདི་དང་འདི་ལ་ཨ་ནི་འདོམ་བདུན་ཙམ་གྱི་ས་ལ་ནི་འདི་ཡོད་བསྡད་རྒྱུ། ད་ལྟ་བསྡད་ཡོད་པ་འདི་འདི་ཆགས་བསྡད་རེད། ད་ལྟ་ང་ཚོ་གི་འོད་གསལ་མར་འཕྲོ་བསྡད་དེ་འོད་གསལ་གྱི་ཁ་དོག་རྣམ་པ་ལྔ་འདུག་སེ་མར་འཕྲོས་བསྡད་རྒྱུ་དེ་འདྲ་ཅིག་ཆགས་བསྡད་ཡོད། དང་པོ་དེ་དཀར་པོ་བྱས། དེ་ནས་སེར་པོ་བྱས། དམར་པོ་བྱས། སྔོན་པོ་བྱས། ཨ་ནི་ལི་ཝང་དེ་ཨ་ནི་དམར་སེར་འདྲེས་མ་འདྲ་བོ་ཅིག་འདུག་ཆགས་བསྡད་རེད། དེ་འོད་གསལ་རྣམ་པ་ལྔ་དེ་ཡང་འདུག་སེ་མར་འཕྲོས་བྱས། འོད་གསལ་རྣམ་པ་ལྔ་དེ་སངས་རྒྱས་ཀྱི་ཨ་ནི་ཡོན་ཏན་འདི་ཚོ་ལ་མར་བཞག་ཡ། འདིའི་ནང་ནས་ན་དཀར་པོ་དེ་གིས་ཨ་ནི་སྒྲིབ་གཉིས་དག་པ་གི་འདི་འདྲ་ཅིག་དང་། ཨ་ནི་སེར་པོ་དེ་གིས་ང་ཚོ་ཨ་ནི་ཐབས་དང་འདིའི་ནང་ལོགས་ནས་ཨ་ནི་སེར་པོ་དེ་གིས་བསོད་ནམས་དང་ཚོ་སྟོན་ཚུལ་བྱས། ཐབས་དེ་བྱས། དམར་པོ་དེ་གིས་ཨ་ནི་ཡེ་ཤེས་ཀྱི་དེ་ཚོགས་སྟོན་ཚུལ་དེ་དང་ནི་ཤེས་རབ་ཀྱི་རང་བཞིན་ཅན། ཨོ་དེ་ཚོ་ཅིག་སྟོན་ཚུལ་བྱས། དེ་ནས་སྔོན་པོ་དེ་གིས་སོ་སོ་གི་ད་མངོན་པར་རྫོགས་པ་སངས་རྒྱས་ནས་སྤོབས་པ་ལ་སོགས་པ་དེ་འདྲས་ཀྱི་དེ་ཚོ་གི་ཡོན་ཏན་ཚོ་སྟོན་ཚུལ་དེ་རེད། དེ་ནས་འདྲེས་མ་དེ་གིས་ཨ་ནི་ཆགས་པ་མེད་པ་ཟེར་དེ་ཚོ་སྟོན་ཚུལ་ཅིག་རེད། འདི་ཨ་ནི་འོད་གསལ་རྣམ་པ་ལྔ་པའི་འཕྲོ་འཕྲོ་བ་དེ་ནས་དེ་ནས་ཅིག་ནས་སངས་རྒྱས་བདུན་ཕྲག་འདི་ནས་ཅིག་ནས་ནི་སངས་རྒྱས་ཀྱི་སྐུ་ལུས་ནས་འོད་གསལ་འཕྲོ་འཕྲོ་བ་ཅིག་དེ་འདྲས་ཅིག་བཞུགས་བསྡད་པ་ཅིག་དེ་འདྲས་གྲགས་སྲོལ་ཡོད་པ་རེད། དེའི་འོད་གསལ་རྣམ་པ་ལྔ་འདི་ནང་ན་ད་ལྟ་ང་རང་ཚོའི་ད་ནང་པའི་གི་ད་ལྟ་ཆོས་ཚོགས་ཀྱི་དར་ཆ་འདི་འདི་ཡི་ཚོན་ཁྲ་རྣམ་པ་ལྔ་བྱས་ཚང་མ་འདྲེས་ནས་ཡང་དྲུག་པ་ཅིག་ཡོད་རེད། འདི་ག་རེ་སྟོན་གྱི་རེད་ཟེར་ལབ་དུས་སྒང་ལ། སངས་རྒྱས་ཀྱིས་ད་གིན་གོང་དུ་ཞུས་པ་ནང་བཞིན་ཡོན་ཏན་ལྔ་དེ་བྱས། ད་འདི་འདྲེས་བསྡད་རྒྱུ་གི་ཚོན་ཁྲ་འདུག་སེ་ཡོད་བསྡད་རྒྱུ་དྲུག་པ་དེ་འདིས་ག་རེ་སྟོན་གྱི་རེད་ཟེར་ལབ་ན། སངས་རྒྱས་ཀྱི་དེའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ལྷག་མ་དེ་ཚོ་ཚང་མ་འདིས་སྟོན་པ་བྱས་རེད། ད་ང་ཚོ་འདི་འདྲ་རིན་པོ་ཆེ་ཁང་བཟང་འདིའི་ནང་ལོགས་ནས་ཨ་ནི་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་དང་དེ་ཚོ་ང་ཚོ་གསུང་ཡས་དེ་ད་དེ་རྩ་ཆེན་པོ་ཞེ་པོ་ཅིག་ང་ཚོ་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་ཟེར་འདུག་གསུང་བ་ནང་བཞིན་རིགས་པའི་རྒྱལ་པོ་རྟེན་འབྲེལ་རྟེན་ཅིང་འབྲེལ་བར་འབྱུང་བ་འདུག་ཟེར་གྱི་གསུང་ཚུལ་འདི་གཅིག་དང་། འདི་ནས་ག་རེ་ཟ་ང་རང་ཚོའི་གི་གཅིག་རང་ཕྱོགས་ལ་ཆགས་པའི་ཆགས་པ་དང་གཞན་ཕྱོགས་ལ་སྡང་བའི་སྡང་བ་གཉིས་ཆ་བྱུང་ས་དེ་ག་རེ་ཟེར་ན་གཏི་མུག་བདག་འཛིན་མ་རིག་པ་དེ་ཆགས་རེད། མ་རིག་པ་དེའི་གཉེན་པོ་དེ་ལ་ནི་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ནས་འདི་ལ་ནི་ཡིན་དུས་སྒང་ལ་འདི་ཨ་ནི་ཡི་རང་མངོན་པར་བསྟོད་ས་གི་གནས་ཁྱད་པར་ཅན་རྩ་ཆེན་པོ་ཅིག་ཨོ་འདི་འདི་རེད་ཟེར་ཞུ་ཡ་ཡིན། བདུན་ཕྲག་ལྔ་པ་དེ་ལེགས་སྦྱར་སྐད་དུ་ཨཱ་ཇི་པཱལ་ནེ་གྲོ་དྷ་ཞེས་བོད་སྐད་དུ་རང་སྐྱོང་དང་། སྐབས་དེ་དུས་ནེ་གྲོ་དྷ་ཡི་ལྗོན་ཤིང་ཞིག་ཡོད་པར་གྲགས་ཀྱི་ཡོད་པ་དང་། གནས་དེ་ནི་མཆོད་རྟེན་རིན་པོ་ཆེན་གྱི་ཤར་ངོས་སམ་རྒྱལ་སྒོའི་ཐད་ཀར་འོག་གི་སྐོར་ལམ་བར་མ་རང་དུ་ཡོད་ཅིང་། དེར་སངས་རྒྱས་ཀྱིས་བྲམ་ཟེ་ནི་སྐལ་བའི་སྒོ་ནས་མིན་པར་ཡོན་ཏན་གྱི་སྒོ་ནས་བྲམ་ཟེ་དེ་སྐྱོན་བཏགས་པའི་ཚངས་པ་ཞེས་ལྟ་བུ་ཡིན་པར་གསུངས་ས་དེ་ཆགས་ཀྱི་ཡོད། ད་ལྟ་ང་བསྡད་ཡོད་ས་ཀྱི་གནས་ཁྱད་པར་ཅན་འདི་ཨ་ནི་བདུན་ཕྲག་ལྔ་པ་དེ་ཡི་འདི་ལ་ཆགས་བསྡད་རེད། འདིའི་མིང་འདི་ལ་ཨ་ནི་ག་རེ་ཆགས་ཡོད་རེད་ཟེར་ལབ་ན། ཨ་ནི་ནེ་གྲོ་དྷ་གི་ཤིང་ཨ་ནི་ར་སྐྱོང་ཟེར་གྱི་འདི་རེད། ར་སྐྱོང་དེ་ག་རེ་ཟེར་ལབ་ན་ཨ་ཅ་པཱལ་ཟེར་གྱི། ར་ཨ་ཅ་ཟེར་ན་ར་དང་པཱ་ལ་ཟེར་ན་སྐྱོང་བ་ཟེར་འདི། ཨ་ནི་ནེ་གྲོ་དྷ་ཨ་ནི་ར་སྐྱོང་ཟེར་གྱི་ཨོ་འདི་གི་གནས་འདི་གི་མིང་ལ་འདུག་ཟེར་གྱི་རེད་འདུག་དེ་གནས་འདི་ལ་ཨ་ནི་ག་འདྲས་ཞིག་རེད་ཟེར་ལབ་ན། སངས་རྒྱས་བཅོམ་ལྡན་འདས་ཨ་ནི་འདུག་ཟེར་གྱི་གང་ཟག་བཞུགས་པའི་སྐབས་ལ་དེ་ནས་བདུད་སྡིག་ཏོ་ཅན་འདུག་ཟེར་གྱི་ཡོང་བྱས། དེ་སྡིག་ཏོ་ཅན་གྱིས་ཨ་ནི་ཡར་སངས་རྒྱས་ལ་ཡར་ཞུས་ནས་ད་མངོན་པར་རྫོགས་པ་སངས་རྒྱས་ཟིན་པ་འདུག་ཟེར་རེད། སངས་རྒྱས་ཟིན་པའི་གཞུག་ལ་ད་དེ་ནས་སངས་རྒྱས་བཅོམ་ལྡན་འདས་ཨ་ནི་མྱ་ངན་ལས་འདའ་རོགས་བྱེད་ཟེར་གྱི་དེ་འདྲས་ཀྱི་གང་ཟག་ཡར་ཞུས་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་ཀྱི་སྒྲ་གྲགས་དགོས་པ་དང་ཆོས་ཀྱི་སྒྲ་གྲགས་དགོས་པ་དགེ་འདུན་གྱི་སྒྲ་གྲགས་དགོས་པ་འདི་འདྲས་བྱས། ཨ་ནི་དཀོན་མཆོག་གསུམ་གྱི་རྟེན་དང་དེ་ནས་དགེ་འདུན་གྱི་སྡེ་བཙུགས་ཡས་དང་མདོར་ན་འཁོར་རྣམ་པ་བཞི་སྐྱོང་དགོས་པ་ལ་སོགས་པ་འདི་ཚོ་ཨ་ནི་མ་ཚར་གྱི་བར་དུ་ལ་ནི་ང་མྱ་ངན་ལས་འདའ་གི་མེད་ཟེར་ནས་སངས་རྒྱས་ཀྱིས་འདུག་ཟེར་ཅིག་གསུངས། ཨོ་འདི་འདྲ་ཡིན་དུས་ག་ན་ཨ་ནི་བདུད་དེ་ཨ་ནི་ངལ་ནས་ཨ་ནི་གང་ཟག་འདུག་བྱས་ཨ་ནི་སོ་སོ་ནང་ལ་ཕར་ལོག་ནང་ལ་ལོག་ཚར་བའི་རྗེས་ལ་བདུད་སྡིག་ཏོ་ཅན་གྱི་ཕ་དེ་ཨ་ནི་ཡིད་མུག་བྱས་འདུག་སེ་བསྡད་པའི་སྐབས་ལ་དེ་ཁོ་རང་གི་ཨ་ནི་ཕ་དེ་ལ་ཡང་བུ་མོ་གསུམ་ཡོད་པ་བྱས། བུ་མོ་དེ་མིང་ལ་ཨ་ནི་དགའ་མ་དང་མི་དགའ་མ་དང་སྲན་མ་ཟེར་ནས་བུ་མོ་གསུམ་འདུག་སེ་ཡོད་པ་བྱས། ཨ་ནི་བུ་མོ་གསུམ་དེ་ཨ་ནི་ག་རེ་ཟ། ད་ཕ་གིས་འདི་འདྲའི་ཡིད་མུག་བསྡད་ཡོད་ན་ད་ང་ཚོ་ཡར་འགྲོ་དགོས་ཟེར་ནས་ཨ་ནི་བུ་མོ་གསུམ་དེ་སངས་རྒྱས་འཁྲིས་ལ་འགྲོ་བྱས། བུ་མོ་དེ་ཤིན་ཏུ་དཔེ་མཛེས་མ་དཔེ་ཞི་བའི་བསྡད་ཡོད་ས་རེད། ཨ་ནི་སངས་རྒྱས་ལ་དཔེ་ཆགས་པའི་ཉམས་དང་སྒེག་པ་དང་དེ་འདྲས་ཀྱི་དཔེ་ཨ་ནི་དཔེ་གཡོ་སྒྱུ་གི་བསླུ་བྲིད་ཀྱི་དེ་འདྲས་ཀྱི་ཐབས་ཤེས་ཡོད་དགུ་རྩལ་སྤྲུགས་དེ་འདྲས་བྱས་ན་ཡང་སངས་རྒྱས་ཀྱིས་ཨ་ནི་གང་ཟག་བ་སྤུའི་རྩེ་ཙམ་མ་གཡོ་བ་བྱས་ནས་ཨ་ནི་བྱང་གྲོལ་གྱི་ ཨ་ནི་བདེ་བ་ཁྱད་པར་ཅན་འདི་ལ་ཨ་ནི་དབྱིངས་ལ་འདུག་ཟེར་ནས་མཉམ་པར་བཞག་ནས་བཞུགས་བསྡད་པ། ཨོ་འདི་འདྲས་ཀྱི་གནས་ཁྱད་པར་ཅན་དེ་འདི་ལ་དེ་ཆགས་བསྡད་རེད། ད་འདི་འདྲས་ཀྱི་འདིའི་ནང་ལོགས་ལ་འདི་ཡིན་དུས་གང་ལ་ད་ང་རང་ཚོའི་འདི་ནང་ལོགས་ལ་གང་ཟག་འདིའི་ནང་ལོགས་ལ་མིང་འདི་ལ་ཡང་མཚམས་མཚམས་ག་རེ་རེད་ཟེར་ན་གཞོན་ནུ་མ་གསུམ་ཟེར་ཏེ་འདི་འདྲའི་མིང་གྲགས་སྲོལ་ཡོད་རེད། འདིའི་ནང་ལོགས་ལ་གང་ཟག་གནས་ཚུལ་སྣ་ཚོགས་བྱུང་རེད་དེ། གཞོན་ནུ་མ་གསུམ་ཟེར་མིང་འདོགས་དགོས་དེ་ག་རེ་ཟེར་ན་གཙོ་བོ་ད་འདོད་ཆགས་ཀྱི་གཉེན་པོ་ལ་ནི་ས་གཞི་ཡོངས་སུ་རྫོགས་པ་ཀེང་རུས་ཀྱི་སྒོམ་ཚུལ་དང་། དེ་ནས་གང་ཟག་ད་བཞི་བརྒྱ་པ་དང་རིན་ཆེན་ཕྲེང་བ་དང་དེ་ཚོའི་ནང་ལོགས་ལ་ནི་གང་ཟག་མི་གཙང་བའི་རང་བཞིན་ལ་ལུས་མི་གཙང་བ་ལ་རང་བཞིན་ལ་འདུག་སེ་སྒོམ་ཚུལ་སྣ་ཚོགས་ཀྱི་སྒོམ་སྣ་ཚོགས་ཅིག་བྱུང་ཚུལ་དེ་ཡང་གཙོ་བོ་དེ་གི་ད་རྒྱུ་འདྲ་བོ་དེ་གཙོ་བོ་དེ་འདྲས་ཅིག་རེད་ཟེར་ན་འོ་དེ་འདྲས་ཞུ་ཡ་ཡིན། ད་དེ་ནས་ད་ལྟ་མདོ་རྒྱ་ཆེར་རོལ་པ་དང་འདི་བ་ལ་གསུང་ཚུལ་ནང་བཞིན་དེ་འདྲས་ཅིག་རེད། ད་ཡང་པཱ་ལི་གི་སྡེ་སྣོད་ནང་ལ་གསུང་ཚུལ་དེ་འདྲས་ཀྱི་ནང་ལ་ཡང་ག་རེ་རེད་ཟེར་ལབ་ན། བྲམ་ཟེ་ཅིག་སངས་རྒྱས་ཁྲི་ལ་ཡར་ཕེབས་བྱས་ནས་སངས་རྒྱས་ལ་ཡར་བཀའ་འདྲི་ཞུས་ནས། ཨ་ནི་བྲམ་ཟེ་གིས་ཨ་ནི་གལ་ཆེ་ཚུལ་ཡིན་པ་དང་དེ་འདྲས་གསུངས་ནས། ཨ་ནི་བྲམ་ཟེ་ཟེར་ན་ག་འདྲས་ཅིག་རེད་ཟེར་ན་སངས་རྒྱས་ལ་བཀའ་འདྲི་ཞུས་ཏེ། བྲམ་ཟེ་ཟེར་འདི་ཨ་ནི་སྐྱེ་བོའི་སྒོ་ནས་ཨ་ནི་བྲམ་ཟེ་དུ་བཞག་གི་མ་རེད། ཡོན་ཏན་གྱི་སྒོ་ནས་ཨ་ནི་བྲམ་ཟེ་དུ་ཟེར་ཞིག་བཞག་དགོས་རེད། འདི་འདྲས་ཡིན་དུས་གང་ལ་བྷར་མ་ཟེར་དུས་གང་ལ་བྷར་མ་ཟེར་དུས་གང་ལ་ཨ་ནི་གང་ཟག་ཚངས་པ་ཟེར་ཅིག་ཨོ་འདི་ག་རེ་རེད་ཟེར་ན་སྐྱོན་གྱི་ཆ་དང་འདི་ཚོ་ཚང་མ་སངས་ནས་ཡོན་ཏན་འདི་འདྲས་ཅིག་ལ་ཡོད་པ་འདི་ལ་ཨ་ནི་འདི་ལ་ནི་བྲམ་ཟེ་རེད་ཟེར་ནས་ཨ་ནི་སངས་རྒྱས་ཀྱིས་གསུངས་ས་དེ་འདྲ་འདི་མདོ་ཡི་སྒང་ལ་བཀོད་པའི་འདི་པཱ་ལི་གི་སྡེ་སྣོད་ནང་གསལ་བ་ཨོ་འདི་འདྲས་ཀྱི་གྲགས་སྲོལ་ཅིག་འདི་འདྲས་རེད་ཤག་འདིའི་གནས་དེ་ད་ག་རང་རེད་ཟེར་ཞུ་ཡ་ཡིན། བདུན་ཕྲག་དྲུག་པ་དེ་ལེགས་སྦྱར་སྐད་དུ་མུ་ཅི་ལིན་ད་ས་རུ་ཝར་ཞེས་བོད་སྐད་དུ་ཀླུ་ཡི་རྒྱལ་པོ་བཏང་བཟུང་གི་རྫིང་བུ་ཡིན་པ་དང་། གནས་དེ་ནི་མཆོད་རྟེན་རིན་པོ་ཆེ་གི་ལྷོ་ངོས་སུ་ཆགས་ཡོད། དེར་སངས་རྒྱས་ཀྱི་བྱམས་པའི་ཏིང་ངེ་འཛིན་ལ་ཡི་རང་མངོན་པར་བསྟོད་ས་གནས་ཤིག་ཡིན་པ་རེད། ད་ལྟ་དེ་ཡོད་ས་དེ་ད་བདུན་ཕྲག་དྲུག་པ་འདི་ལ་འདུག་ཆགས་བསྡད་ཡོད། འདི་ཨ་ནི་མུ་ཅ་ལིན་ད་འདི་ཟེར་གྲགས་བསྡད་ཀྱི་འདུག་འདི་མུ་ཅ་ལིན་ད་ཟེར་ན་ང་རང་ཚོ་བོད་སྐད་ནང་ལ་ཀླུའི་རྒྱལ་པོ་བཏང་བཟུང་གི་ད་རྫིང་བུ་ཡོད་ས་དེ་ལ་གྲགས་ཏེ་ད་ལྟ་དུས་ཚོད་འདི་འདྲ་གྲགས་པ་རེད། འདི་འདྲ་ཡིན་དུས་སྒང་ལ་ཀླུའི་རྒྱལ་པོ་བཏང་བཟུང་འདི་ག་འདྲས་ཟེར་ཅིག་མཚན་ཐོགས་རེད་ཟེར་ལབ་ན། སངས་རྒྱས་བཅོམ་ལྡན་འདས་ཏིང་ངེ་འཛིན་ལ་འདུག་སེ་སྙོམས་པར་ཞུགས་བསྡད་པའི་སྐབས་ལ། དེའི་ནང་ལོགས་ནས་གཙོ་བོ་བྱམས་པའི་ཏིང་ངེ་འཛིན་ཐོག་ལ་འདུག་སེ་ཅིག་བཞུགས་པའི་སྐབས་དེ་ལ། ཨ་ནི་དེ་ནས་རླུང་དྲག་ཆར་ཞེ་པོ་ཆེན་པོ་ཅིག་བརྒྱབ་པའི་དང་ཆུ་ཀླུང་ཆེན་པོ་ཞེ་པོ་ཅིག་འདི་ཚོ་ཡོང་དུས་སྒང་ལ་དེ་ཡི་བ་སྐྱོབ་པའི་དོན་དག་ལ་འདི་ནས་གང་ཟག་སྤྱི་ལེ་2་ཙམ་གྱི་ས་ལ་ཨ་ནི་གྲོང་གསེབ་ཅིག་ཡོད་པ་བྱས། དེ་ལ་ཁྲོན་པ་བྱས། འདི་ལ་ནི་ཀླུའི་རྒྱལ་པོ་བཏང་བཟུང་དེ་དེར་གནས་པ་བྱས། དེ་ནས་ཕར་མགྱོགས་པོ་ཀླུའི་རྒྱལ་པོ་བཏང་བཟུང་ཕེབས་བྱས་ནི་སངས་རྒྱས་བཅོམ་ལྡན་འདས་དེ་ར་མ་གི་གཤམ་ནས་མདུན་འདི་ཕར་རིམ་པ་བདུན་ཐམ་པ་ཡར་ཁྲིད། བཞུགས་ཁྲི་སྐོར་ནས་ཡར་བཀྱགས་བྱས་འདུག་སེ་ད་ལྟ་དེ་ན་མཇལ་ཡོད་པ་ནང་བཞིན་རེད། ཨ་ནི་ཐོད་དེ་ལ་འདུག་སེ་སྦྲུལ་གྱི་གདེངས་ཀ་འདུག་སེ་སྤུར་བྱས། ཨ་ནི་བྲག་ཆ་དང་འདི་ཚོ་ཚང་མ་སྲུང་བ་ཨོ་འདི་འདྲས་ཅིག་འདུག་ཆགས་པ་རེད། ཀླུའི་རྒྱལ་པོ་ད་ག་རང་བཏང་བཟུང་དེ་ཨ་ནི་གཞུག་གུ་ཁོ་རང་ཕོ་གསར་ཕོ་གཞོན་ཅིག་ལ་འདུག་སེ་མར་སྤྲུལ་ནས་མི་རྣམ་པ་ཅིག་ལ་ཨ་ནི་སངས་རྒྱས་ལ་ཡ་དད་གུས་གནང་ས་དང་དེ་གི་གནས་དེ་ཡང་དེ་ད་ག་རང་དེ་ཆགས་བསྡད་རེད་ཟེར་ཞུ་ཡ་ཡིན། དེ་ནས་ད་གཙོ་བོ་ད་ལྟ་ང་རང་ཚོའི་འདི་ནང་ལོགས་ལ་ནི་གཅིག་ང་རང་ཚོའི་ཁོང་ཁྲོ་སྐྱེ་ཡས་དང་དེ་ཚོའི་རིགས་དེ་ཚང་མ་གི་ད་དེ་འདྲའི་ལ་ནི་གཉེན་པོ་བསྟེན་ཚུལ་དེ་གལ་ཆེན་པོ་ཞེ་པོ་བྱས་ནས་གཞུང་མང་པོ་ཞིག་ནང་ལོགས་ལ་འདུག་སེ་ཅིག་བསྟན་བསྡད་རེད། དཔེར་ན་དང་པོ་དེ་ལ་ཨ་ནི་སློབ་དཔོན་ཨཱརྱ་དེ་བའི་གི་བཞི་བརྒྱ་པའི་ནང་ལོགས་ལ་ཨ་ནི་གང་ཟག་སོ་སོའི་གི་ལས་དང་ཉོན་མོངས། སྔོན་གྱི་ལས་དང་ཉོན་མོངས་པ་འདི་ལ་བརྟེན་ནས་ཨ་ནི་གང་ཟག་ཁོང་ཁྲོ་སྐྱེ་ཚུལ་དང་འདི་ཚོ་ཨོ་དེ་འདྲས་ཅིག་གསུངས་པ་དེ་འདྲས་རེད། དེ་དབུ་མ་འཇུག་པའི་ནང་ལོགས་ལ་ཨ་ནི་ཁོང་ཁྲོའི་གི་སྐྱོན། བཟོད་པའི་ཕན་ཡོན་འདི་འདྲས་བསྟན་པའི་སྒོ་ནས་ཡང་ཨ་ནི་ཁོང་ཁྲོ་འཇོམས་ཚུལ་དང་ཨོ་དེ་འདྲས་ཀྱི་སྐོར་ལ་དེ་འདྲས་ཅིག་གསུངས་བཞག་པ་རེད། དེ་ནང་བཞིན་ཨ་ནི་ང་རང་ཚོ་སྤྱོད་འཇུག་ནང་ལོགས་ལ་ད་གང་ཟག་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་ལོགས་ལ་ཡིན་ན་ཡང་སོ་སོའི་རྒྱུད་ལ་ཡོད་དེ་ཡོད་ཁོང་ཁྲོ་དེ་ཕར་མེད་པ་བཟོས་པ་དྲན་ནས་ན་ཕྱི་ནས་དགྲ་དང་ཚོ་དེ་ཡོད་མ་རེད། ཕྱིའི་དགྲ་དེ་ཕར་མེད་པ་བཟོས་པ་དྲན་ག་ཚོད་བཟོས་ན་བཟོས་ཚར་ཡ་མེད་པ་ཅིག་གཙོ་བོ་སོ་སོ་ནང་གི་དགྲ་དེ་ཨ་ནི་ཁོང་ཁྲོ་དེ་ཚོ་འཇོམས་དགོས་ཡ་དང་དེ་ཚོའི་ཐོག་ལ་ཡང་གསུངས་བཞག་པ་འདུག་ཟེར་གྱི་རེད། འདི་ནང་བཞིན་རྒྱལ་སྲས་ལག་ལེན་ནང་ལོགས་ལ་ཡང་ཅིག་གང་ཟག་ཁོང་ཁྲོ་མར་འཇོམས་ཚུལ་གྱི་སྐོར་ལ་དེ་དུས་སོ་སོའི་གི་དགྲ་དེ་ལ་ནི་དགེ་བའི་བཤེས་གཉེན་གྱི་རྣམ་པ་ལ་ཡང་བསྟེན་བྱས་ཨ་ནི་འདུག་ཟེར་གང་སོ་སོ་གང་ཟག་བཟོད་པ་སྒོམ་དགོས་ཡ་དང་ཨོ་དེ་འདྲས་ཀྱི་རིགས་ལ་དེ་འདྲས་གསུངས་བཞག་ཡོད། ད་དེ་འདྲས་ཀྱི་སྒོམ་རྒྱབ་ཚུལ་སྣ་ཚོགས་ཅིག་ཡོད་བསྡད་པའི་གི་རྩ་བ་འདྲ་བོ་ཅིག་གཙོ་བོ་ད་ད་ལྟ་དེ་ལ་ང་རང་ཚོ་ཁོང་ཁྲོའི་གཉེན་པོ་ལ་བྱམས་པ་ཟེར་ལབ་ནས་བྱམས་པའི་ཏིང་ངེ་འཛིན་ལ་འཁྲུངས་ས་ཀྱི་གནས་ཁྱད་པར་ཅན་དེ་ད་དེ་ལ་འདུག་ཆགས་བསྡད་རེད་ཟེར་ཞུ་ཡ་ཡིན། བདུན་ཕྲག་བདུན་པ་དེ་ནི་ལེགས་སྦྱར་སྐད་དུ་རཱ་ཇ་ཡཏ་ན་ཞེས་བོད་སྐད་དུ་ཤིང་སྒྲོས་རྒྱུ་ཡིན་པ་དང་། གནས་དེ་ནི་མཆོད་རྟེན་རིན་པོ་ཆེ་དང་བདུན་ཕྲག་དྲུག་པའི་བཞུགས་གནས་མུ་ཅུ་ལིན་ཏའི་རྫིང་བུའི་བར་དུ་བཞུགས་ཡོད། དེར་སངས་རྒྱས་ཀྱིས་འགྲོ་འཆག་ཉལ་འདུག་གང་གི་ཚེ་ནའང་དབུ་མ་ལ་གནས་དགོས་པར་འདོད་པ་བསོད་སྙོམས་ཀྱི་མཐའ་དང་ཉལ་ཞིང་འདུག་པའི་མཐའ་གཉིས་སྤང་དགོས་པར་བསྟན་པའི་གནས་ཡིན་པ་གསུང་གི་ཡོད། ད་བདུན་ཕྲག་བདུན་པ་དེ་དེ་ཆགས་བསྡད་ཡོད་ཟེར་ཞུ་ཡས་ཡིན། དེ་གི་གནས་འདི་ལ་ག་འདྲས་རེད་ཟེར་ལབ་ན། བྱང་ཕྱོགས་ནས་ཨ་ནི་ཚོང་པ་ག་གྱོན་དང་བཟང་པོ་དང་དེ་རྣམ་པ་འདུག་སེ་ཤིང་རྟ་འཁོར་ལོ་500་ཐམ་པ་འདུག་སེ་ཁྲིད་ནས་ཡོང་། དེ་ནས་ཁྲིད་ནས་ཡོང་བའི་སྐབས་ལ་དེའི་ཤིང་ནགས་ཀྱི་ཨ་ནི་ལྷ་མོ་དེ་གིས་ད་འདུག་སེ་ཅིག་ཕར་འདུག་སེ་ཕར་འགྲོ་བསྡད་པའི་སྐབས་ལ་ཨ་ནི་བར་ཆད་ཏོག་ཙམ་བསམ་པ་བྱུང་ཤག་ཨ་ནི་ཤིང་རྟ་འཁོར་ལོ་མར་ས་ལ་ཟུག་པ་དེ་འདྲས་བྱས། དེ་ནས་ཤིང་རྟ་འཁོར་ལོ་འགྲོ་མ་ཐུབ་པ་དེ་འདྲས་བྱུང་དུས་སྐབས་ལ་ཨ་ནི་ཚོང་པ་ག་གྱོན་དང་བཟང་པོ་གཉིས་ཕར་གཡས་གཡོན་དེ་བ་ལ་ཕར་གཟིགས་ག་འགྲོ་བའི་སྐབས་ལ་ཨ་ནི་སངས་རྒྱས་མཇལ། སངས་རྒྱས་མཇལ་བའི་སྐབས་ལ་ཨ་ནི་སངས་རྒྱས་ལ་དད་པ་ཞེ་པོ་ཅིག་བྱས་ནས་ཨ་ནི་སངས་རྒྱས་ལ་འདུག་སེ་གང་ཟག་བསོད་སྙོམས་ཕུལ་ཡས་དང་ཨ་ནི་སྦྲང་རྩི་ལ་སོགས་པ་དང་དེ་འདྲས་ཕུལ་བ་འོ་དེ་འདྲས་ཅིག་འདི་བྱུང་ཤག་ཨ་ནི་དེ་འདྲས་ཡིན་དུས་སྐབས་ལ་གཞུག་མ་ཨ་ནི་ཚོང་པ་ག་གྱོན་དང་བཟང་པོ་གཉིས་ཕར་ལོག་པའི་སྐབས་དེ་བ་ལ་ཨ་ནི་སངས་རྒྱས་ལ་ཨ་ནི་ང་ཚོ་ད་གནས་ཀྱི་བྱིན་རླབས་ཟེར་རོགས་དང་སངས་རྒྱས་ཀྱིས་འདི་འདྲས་ཅིག་གནང་རོགས་ཞེས་ཞུ་དུས་སྒང་ལ་སངས་རྒྱས་ཀྱིས་ཕྱག་གཡས་པའི་གི་དབུ་སྐྲ་མར་བཅད་གནང་ནས་ཨ་ནི་ཁོང་ཚོ་ལ་འདུག་ཕུལ། ཁོ་རང་ཚོའི་ཡུལ་ལ་ཕར་འགྲོ་དུས་སྒང་ལ་དེའི་ནང་ལ་ནི་མཆོད་རྟེན་བཞེངས། མཆོད་རྟེན་གྱི་གཟུངས་གཞུག་ནང་ལ་ནི་སངས་རྒྱས་ཀྱི་ད་སྐད་ཟེར་ད་འདུག་ཟེར་ན་སངས་རྒྱས་ཀྱི་དབུ་སྐྲ་ཡ་རིང་བསྲེལ་ཨ་ནི་ཡར་ཕུལ་བྱས་ཨ་ནི་མཆོད་རྟེན་འདུག་ཟེར་ཅིག་བཞེངས་པ་དེ་འདྲས་བྱུང་ཤག་དེ་འདྲས་ཡིན་དུས་སྒང་ལ་ད་དེ་འདྲས་རྒྱ་ཆེར་རོལ་པའི་མདོ་དང་ད་ལྟ་འདི་ཚོའི་ནང་ལ་མང་པོ་ཅིག་ག་རེ་གསུངས་པ་ཟེར་ན། སངས་རྒྱས་ལ་འདུག་ཟེར་ལབ་དུས་ཨ་ནི་སངས་རྒྱས་ལ་སྐྱབས་སུ་འགྲོ་བ་དང་ཆོས་ལ་སྐྱབས་སུ་འགྲོ་བ་དེ་འདྲས་བྱུང་རེད། ཨ་ནི་དགེ་འདུན་ལ་སྐྱབས་སུ་འགྲོ་བ་དེ་ད་འདུག་ཟེར་ཅིག་མེད་པ་དང་། འོ་དེ་འདྲས་ཅིག་གསུངས་དུས་སྒང་ལ་ཨ་ནི་འདིའི་གཞུག་ལ་སངས་རྒྱས་རང་ཡང་ཨ་ནི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་བཞིན་པ་དང་དེ་འདྲས་ཡིན་དུས་སྒང་ལ་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་དུང་ཡར་ཕུལ། ཚངས་པས་ཀྱིས་ཨ་ནི་གསེར་གྱི་འཁོར་ལོ་ཡར་ཕུལ་བྱས་ཨ་ནི་སངས་རྒྱས་ལ་ཡར་གསོལ་བ་བཏབ་ནས་སོ་སོ་གི་ལ་དེ་འདྲས་ཀྱི་རྟོགས་པ་རྙེད་པ་དང་སངས་རྒྱས་པ་དེ་འདྲས་ཡིན་དུས་སྒང་ལ་དེའི་བདུད་རྩི་ལྟ་བུའི་ཆོས་དེ་ཨ་ནི་སེམས་ཅན་ལ་འདུག་སེ་བསྟན་རོགས་གྱིས། ངའི་གདུལ་བྱ་དེ་ཚོ་ལ་འདུག་སེ་བསྟན་རོགས་གྱིས་ཟེར་ནས་ཨ་ནི་ཡར་གསོལ་བ་བཏབ་པའི་སྐབས་ལ་ཨ་ནི་སངས་རྒྱས་ཀྱིས་འདུག་སེ་གཟིགས་པའི་སྐབས་ལ་ཨ་ནི་དེའི་གཡས་གཡོན་ལ་ཉེ་འཁོར་ལ་ཨ་ནི་དེ་འདྲས་ཀྱི་གདུལ་བྱ་ལས་དག་དེ་ནས་མེད་པ་བྱས་ནས་ཨ་ནི་གདུལ་བྱ་ལས་དག་ཡོད་པ་དེ་ཨ་ནི་འཁོར་ལྔ་སྡེ་བཟང་པོ་ད་ཝཱ་ར་ཎ་སི་ཆོས་ཀྱི་འཁོར་ལོ་བསྐོར་ས་དེ་ཨ་ནི་ཕ་གི་ལ་སཱར་ནཱཐ་ལ་འོ་དེ་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་དེ་ལ་ཡོད་པ་སོང་ཙང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཨ་ནི་ཕར་ཕེབས་རེད། དེ་འདྲས་ཡིན་དུས་སྒང་ལ་འདི་ནས་འགོ་བརྩམས་པ་འདི་ནས་བདུན་ཕྲག་བདུན་གྱི་མཐའ་མ་དེ་ཨ་ནི་སང་ཉིན་ད་ག་རང་ལ་ནི་ང་ཚོ་དྲུག་པ་ཚེས་བཞི་ཟེར་ནས་ཨ་ནི་ཆོས་འཁོར་བསྐོར་བའི་གི་དུས་ཆེན་ཟེར་འདི་བརྩི་དགོས་རེད། འདི་ནས་མར་བྱས་ནས་ཨ་ནི་སཱར་ནཱཐ་ལ་འདུག་སེ་ཡར་ཕེབས་པ་དེ་འདྲས་བྱུང་རེད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། རྩ་བའི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་མཆོག་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་རྡོ་རྗེ་གདན་གྱི་རི་བོ་སྤོ་ལ་མངོན་པར་རྫོགས་པར་སངས་རྒྱས་ཞེས་གསུངས་པ་ལྟར། འཕགས་ཡུལ་གནས་མཆོག་རྡོ་རྗེ་གདན་ནི་གནས་ཆེན་ཞིག་གི་ཡ་གྱལ་ཡིན་པ་དང་། སངས་རྒྱས་ཀྱིས་ཀྱང་རྗེས་སུ་གནང་བའི་བཀའ་ཡི་གྲས་ཤིག་ཆགས་ཀྱི་ཡོད་པ་རེད། དེ་ནི་སངས་རྒྱས་དགུང་ལོ་མཐོན་པོར་ཕེབས་སྐབས་གདུལ་བྱ་རྣམས་ཐེ་ཚོམ་དུ་གྱུར་ནས་སངས་རྒྱས་བཞུགས་པའི་སྐབས་ཚོགས་བསགས་སྒྲིབ་སྦྱོང་ཚང་མ་ཡོང་བ་བཞིན། སངས་རྒྱས་དགོངས་པ་མྱ་ངན་ལས་འདས་པའི་རྗེས་ཇི་ལྟར་བྱ་ཞེས་ཞུས་པས་སངས་རྒྱས་ཀྱིས་སྐུ་བལྟམས་ས་ལུམྦི་ནི་གི་ཚལ་དང་མངོན་པར་རྫོགས་པར་སངས་རྒྱས་པའི་གནས་མཆོག་རྡོ་རྗེ་གདན། བདེན་བཞིའི་ལན་གསུམ་རྣམ་གྲངས་12་ཀྱི་སྒོ་ནས་ཆོས་འཁོར་བསྐོར་བའི་གནས་ཝཱ་ར་ཎ་སི། སྐུ་མྱ་ངན་ལས་འདས་པའི་མཛད་པ་བསྟན་སའི་གནས་རྩྭ་མཆོག་གྲོང་བཅས་བཞི་པོ་དེ་དག་མཇལ་ནས་སྨོན་ལམ་བཏབ་ན་ང་དང་མཇལ་བའི་ཁྱད་པར་མེད་ཞེས་སངས་རྒྱས་ཀྱི་མདོ་ནང་གསུངས་ཡོད་པ་རེད།